འོ་ལགས་སོ། འཇིག་རྟེན་བདེ་ཞིང་ལོ་ལེགས་དང་། འབྲུ་རྣམས་འཕེལ་ཞིང་ཆོས་འཕེལ་དང་། བདེ་ལེགས་ཕུན་སུམ་ཚོགས་པ་དང་། ཡིད་ལ་འདོད་པ་ཀུན་འགྲུབ་ཤོག། འོ་ལགས་སོ། ད་ལྟ་ནི་གནམ་ལོ་གསར་བའི་ནང་ལ་ཨ་ནི་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་ལ། ད་དེ་རིང་ཡིན་གྱི་ན་ངས་ད་ཅིག་སྐད་ཆ་ཟིག་ཚིག་ཁ་མདོར་བསྡུས་ཟིག་རྣམ་པ་ཚོ་ཞུ་རྒྱུ་དེ་ཡིན། དེ་དང་ན་ད་གང་རེད་ཟེར་ན། ང་ཚོ་འཇིག་རྟེན་འདི་ང་ཚོ་སྐྱེས་ནོ་གི་མི་ཟིག་ཡིན་པའི་ཆ་ནས། དེ་ནས་ང་ཚོ་ཡིན་གྱི་ན་ར་ད་འཇིག་རྟེན་གི་བྱ་བ་དང་ཆོས་གི་བྱ་བ་གཉིས་ཡོད་ནི་རེད། ད་དེ་དང་ན་ང་ཚོ་འཇིག་རྟེན་གི་བྱ་བ་དེ་ཆི་མོ་ཟིག་རེད་ཟེར་ན། ང་ཚོ་ད་འཇིག་རྟེན་ཡ་རབས་གི་བྱ་བ་ཟིག་ར་འཇིག་རྟེན་མ་རབས་གི་བྱ་བ་ད་གཉིས་ཡོད་ནི་རེད། དེ་དང་ན་གང་རེད་ཟེར་ན། ད་ང་ཚོ་ཚང་མ་གི་ཨ་ནི་འཇིག་རྟེན་ཡ་རབས་གི་བྱ་བ་གི་ཕྱོགས་ལ་ད་འབད་པ་ཡེད་རྒྱུ་དེ་ཧ་ཅང་གལ་ཆེན་རེད། ད་འཇིག་རྟེན་ཡ་རབས་གི་བྱ་བ་ཟེར་གོ་ནོ་འདི་ཆི་མོ་ཟིག་རེད་ཟེར་དང་ན། ད་ང་ཚོ་བོད་མི་རིགས་ཟིག་ག་མཚོན་ན་གང་རེད་ཟེར་ན། ད་བོད་གི་འུ་ཟོ་འདྲ་གྱི་ན་མི་འདི་ཨ་ནི་ཁིར་གི་མི་རྒྱུད་གཙང་མ། དེ་ཡིན་ཙི་གི་གང་རེད་ཟེར་ན། ད་ང་ཚོ་ཡབ་སྤྲེའུ་བྱང་ཆུབ་སེམས་དཔའ། འཕགས་པ་སྤྱན་རས་གཟིགས་ཀྱི་སྤྲུལ་བ་སྤྲེའུ་བྱང་ཆུབ་སེམས་དཔའ་དང་། ཨ་ནི་ད་གི་ཡུམ་རྗེ་བཙུན་སྒྲོལ་མ་གི་སྤྲུལ་བ་བྲག་སྲིན་མོ་གཉིས་ལས་ཆད་ནོ་གི་མི་རིགས་འདི་མོ་ཟིག་རེད། དེ་དང་ན་ང་ཚོ་ཡིན་གྱི་ན་ར་ད་ང་ཚོ་མི་རིགས་འདི་ལ་ཨ་ནི་སྲོལ་རྒྱུན་ད་ཅིག་ཡ་རབས་ཀྱི་སྲོལ་རྒྱུན་ཟིག་ཡོད་ནི་རེད། དེ་དང་ན་རྣམ་པ་ཚོ་ཚང་མ་གི་རང་གི་ཡ་རབས་ཀྱི་སྲོལ་རྒྱུན་གྱི་ཕྱོགས་འདི་ལ་ཧ་ཅང་གི་ཅིག་འབད་པ་ཡེད་རྒྱུ་འདི་ཧ་ཅང་གལ་ཆེན་རེད། ད་ཡ་རབས་ཀྱི་སྲོལ་རྒྱུན་ཟེར་དང་ན་ཡང་ཆི་མོ་ཟིག་རེད་ཟེར་ན། ད་གཙོ་བོ་ཆི་རེད་ཟེར་ན། ཅིག་རྒན་བཀུར་གཞོན་བྱམས་ཟེར་ན། ད་ང་ཚོ་ཡིན་གྱི་ན་ཅིག་རྒན་པ་དེ་ཚོ་ཡིན་ན་ཡ། ཡང་ན་ཅིག་རང་གི་ཕ་མ་ལྟ་བུ་ཡིན་ན་ཡ། དེ་ནས་རང་གི་བླ་མ་དང་རང་གི་དགེ་རྒན་དེ་ཚོ་ཡིན་གྱི་ན་ཡང་ཧ་ཅང་གི་གུས་པ་ཡེད་རྒྱུ། གུས་བཀུར་ཡེད་རྒྱུ། འོ་འདི་ང་ཚོ་ཡིན་གྱི་ན་རྒན་བཀུར། ད་གཞོན་བྱམས་ཟེར་གོ་ནོ་འདི་ང་ཚོ་གཞོན་པ། ད་རང་གི་འུ་ཚོ་ང་ཚོ་གཞོན་སྐྱེས་ཚང་མ་ཡིན་གྱི་ན་ད་ང་ཚོ་མི་རིགས་འདིའི་རྒྱུན་འཛིན་རེད། ད་རྒྱུན་འཛིན་ཡིན་དང་ན་འདི་ཐམས་ཅད་ལ་བྱམས་སྐྱོང་ཡེད་ད་ལས། ཨ་ནི་འདི་ཐམས་ཅད་ལ་ད་ཡ་རབས་ཀྱི་གོམས་སྲོལ་བཟང་བོ་དེ་ཡག་པ་ཟིག་རྩོབ་རྒྱུ། ཆུང་དུས་ནས་བཟུང་སྟེ་རང་གི་ཕ་མ་དེ་ཚོ་ཡིན་ན་ཆོག་གི། རྒན་པ་རྣམ་པ་གི་ཆི་རེད་ཟེར་ན། ད་ང་ཚོ་ཆུང་ཕྱོགས་པ་རྣམས་ལ་ཡ་རབས་ཀྱི་སྲོལ་བཟང་། ང་ཚོ་བོད་ཀྱི་ད་ཡབ་མེས་སྔ་མ་ནས་མར་བརྒྱུད་ཡོང་ནོ་གི་ཨ་ནི་ཡ་རབས་ཀྱི་སྲོལ་བཟང་དེ་ཡག་པ་ཟིག་ངོ་སྤྲོད་རྒྱུ། འོ་འདི་ཧ་ཅང་གལ་ཆེན་རེད། དེ་དང་ན་གང་རེད་ཟེར་ན། ད་དེ་རིང་ནངས་ཀ་ཡིན་གྱི་ན་ང་ཚོ་བོད་ཀྱི་ནང་ན་ཡིན་གྱི་ན་ར་ཡང་ཅིག་སྔན་ཆད་ཀྱི་ཡ་རབས་ཀྱི་སྲོལ་རྒྱུན། ཡ་རབས་ཀྱི་མི་གཤིས་བཟང་བོ་དེ་ཙིག་གེ་ཟིག་འགྱུར་ནས། ད་གང་རེད་ཟེར་ན། དེ་རིང་ནངས་ཀ་ཡིན་གྱི་ན་ཙིག་གེ་ཟིག་རྒྱན་འཇོག་གོ་ནི། ཤོ་རྒྱག་གོ་ནི། ཡ་ད་ཧན་ཅིག་གི་གང་རེད་ཟེར་ན། ད་དུ་ཆང་ལ་འདི་མོ་གི་བཟོ་འདྲ་གི་ལོངས་སྤྱོད་གོ་ནི། ཡ་ད་ཧན་ཅིག་གི་རང་གི་ཕ་མ་ཚོ་ཡང་གཉོར་སྐྱོང་མི་ཡེད་ནི། ཡ་ད་ཧན་ཅིག་གི་གང་རེད་ཟེར་ན། ཅིག་རང་གི་ཕ་མ་དེ་ཚོ་ཡིན་གྱི་ན་ར་ད་ཅིག་བུ་རབས་ཚ་རྒྱུད་མང་ང་ཡོད་ན་ར་ཡང་རང་གི་ཕ་མ་དེ་ཚོ་རྒན་གསོ་ཁང་ར་འདི་མོ་གི་ནང་ང་མངགས་བཞག་ནི། དེ་མོ་གི་འུ་ཚོ་འདྲ་གྱི་ན་བོད་གི་ནང་ན་ཡང་དེ་མོ་མཐོང་རྒྱུ་ཡོད་གི། དེ་ཚོ་ཡིན་གྱི་ན་ངོ་མ་བཤད་ཀྱི་ན་དེ་ཡ་རབས་ཀྱི་སྲོལ་རྒྱུན་ཟིག་མ་རེད། དེ་ཡ་རབས་ཀྱི་འུ་ཚོ་འདྲ་གྱི་ན་བུ་རབས་ཚ་རྒྱུད་ཟིག་གི་ལས་ཀ་མ་རེད། དེ་དང་ན་རྣམ་པ་ཚོ་ཚང་མ་གི་དེའི་ཕྱོགས་ནས་ཡང་ང་ཚོ་ཅིག་བསམ་བློ་རེ་གཏང་རྒྱུ། ཨོ་དེའི་འཕྲོ་ང་ཚོ་མི་ཟིག་ཡིན་གྱི་ན་ར་ད་མི་གཞི་གི་ལ་ཀ་ནས། མི་གི་རྒྱུ་སྤུས་གི་ལ་ཀ་ནས་ཙིག་གེ་ཟིག་ཇེ་ཞན་ན་འགྱོ་གོ་ནོ། ད་གང་རེད་ཟེར་ན། དེ་རིང་ནངས་ཀ་ཡིན་གྱི་ན་ར་ཅིག་དྲ་ལམ་ཁག་ར་འདི་མོ་ནས་ཡིན་གྱི་ན་ར་ད་རྫུན་བཤད་གོ་ནོ། ད་མི་གཞན་གི་བཟོ་འདྲ་གཞན་ན་རྫུན་བཤད་ལས་མགོ་སྐོར་གི་བྱ་བ་ལས་གོ་ནོ། ཡ་ད་ཧན་ཅིག་གི་བཟོ་འདྲ་རྒྱ་ད་རྫུན་བཤད་ནི་མི་ཚད་དེའི་ལ་ཀ་ད་མནའ་སྐྱེལ། ད་འདི་མོ་ཡེད་གོ་ནོ་འདི་ཚོ་ཡིན་གྱི་ན་ད་ངོ་མ་ཧ་ཅང་གི་བཟོ་འདྲ་གྱི་ན་ད་བོད་གི་སྲོལ་རྒྱུན། ཡ་རབས་ཀྱི་སྲོལ་རྒྱུན་དང་འགལ་བ་རེད། དེ་ཡིན་ཙང་ རྣམ་པ་ཚོ་ཚང་མ་གི་འདིའི་ཕྱོགས་ནས་བསམ་བློ་རེ་བཏང་ནས། རང་གི་ཡིན་གྱི་ན་ར་འོ་ད་མི་ཟིག་གི་སྐྱེ་བ་བླངས་ནོ། ད་ཧན་ཅིག་གི་བོད་གངས་ཅན་གི་མི་ཟིག་གི་སྐྱེ་བ་བླངས་ནོ་འདི། ཨ་ནི་རང་གི་ཡིན་གྱི་ན་ར་བསམ་བློ་རེ་བཏང་ནས། འོ་རང་གི་ཡིན་གྱི་ན་ར་འོ་ད་ངའི་བྱ་སྟངས་ལས་སྟངས་འདི་ཡ་རབས་ཀྱི་མི་ཟིག་གི་བྱ་སྟངས་རེད། མ་རབས་ཀྱི་མི་ཟིག་གི་བྱ་སྟངས་རེད། འདི་རང་གིས་བསམ་བློ་ཡག་པ་ཟིག་བཏང་ནས། རང་གི་ཡིན་གྱི་ན་ར་མ་ཤི་ཚུན་ཆད་དུ་ཨ་ནི་ཅིག་ཡ་རབས་སྤྱོད་བཟང་གི་བྱ་བ་ཟིག་ག་འཇུག་རྒྱུ། ཚུལ་དང་མཐུན་པ། ངོ་མ་ཅིག་རང་གི་བསམ་པའི་ཀུན་སློང་གི་ལ་ཀ་ནས་ཡིན་ན་ཆོག་གི། ཀུན་སྤྱོད་ཀྱི་ལ་ཀ་ནས་ཡིན་ན་ཆོག་གི། འདི་ཡག་པ་ཟིག་ཡེད་རྒྱུ་འདི་ཧ་ཅང་གལ་ཆེན་རེད། དེ་འཕྲོ་ད་འུ་ཆོ་ཅིག་གང་རེད་ཟེར་ན། དེ་རིང་ནངས་ཀ་ཅིག་དྲ་ལམ་ཁག་ནས་ཡིན་གྱི་ན་ར་ད་གཅིག་གཅིག་ལ་སྐྱོན་བརྗོད་ཏག་ཏག་ཡིན་ནས། འོ་ད་ངོ་མ་བཤད་ཀྱི་ན་དེ་གོ་ནོ་འདི་ཚོ་ཡིན་གྱི་ན་ངོ་མ་བཤད་ཀྱི་ན་ད་ཧ་ཅང་གི་ཡག་པ་མ་རེད། ཅིག་གྲུབ་མཐའ་ར་འདི་མོ་གི་བར་ནས་ཡིན་གྱི་ན་ར་ཡང་ཅིག་པའི་གཅིག་གཅིག་གི་གྲུབ་མཐའ་ལ་བ་གི་ཁ་བཏང་གོ་ནོ། འོ་ད་དེ་ཧ་ཅང་གི་ཡག་པ་མ་རེད། གང་རེད་ཟེར་ན་རང་གི་གྲུབ་མཐའ་དེ་དད་པ་ཡེད། གཞན་གྱི་གྲུབ་མཐའ་ལ་གུས་པ་ཡེད། གཞན་གྱི་གྲུབ་མཐའ་ལ་དག་སྣང་སྦྱངས་ན་དེ་ཡག་པ་རེད། དེ་མིན་ན་ད་དང་ཆེན་བོ་གཞན་གྱི་གྲུབ་མཐའ་ལ་ཁ་བཏང་སེམས་ཀྱི་གཏིང་ནས་བཟོ་འདྲ་གྱི་ན་དད་ལོག་ཡེད། འདི་མོ་ཡིན་ན་ཆོས་སྤོང་གི་ལས་ཟེར་གོ་ནོ་ད་ཧ་ཅང་གི་ད་ཚབས་ཆེན། འོ་འདི་མོ་ཟེར་གོ་ནི་རེད། དེ་དང་ན་ངོ་མ་ཅིག་སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་གི་ནང་ན་ར། ཨ་ནི་ང་ཡི་ཆོས་ཚུལ་རྣམ་གཉིས་ཏེ། བསྟན་པ་དང་ནི་གྲུབ་མཐའོ། མཁས་པ་རྣམས་ལ་གྲུབ་མཐའ་བཤད། བྱིས་པ་རྣམས་ལ་བསྟན་པའོ་དེ་ཟེར་གོ་ནི་རེད། མཁས་པ་ཟིག་ཡིན་ན་ཁིར་གི་གྲུབ་མཐའ་གི་སྟེང་ནས་དེ་རྩོད་པ་རྩོད་ལེན་འདི་མོ་ཡིན་ན་འགྲིག་ནི་རེད། གྲུབ་མཐའ་གི་སྟེང་ནས་རྩོད་པ་རྩོད་ལེན་བྱེད་ནི་སྐབས་སུ་ཅིག་ཉེ་རིང་ཆགས་སྡང་གི་སྟེང་ནས་ཨ་ནི་རྩོད་པ་རྩོད་ལེན་བྱས་པ་ཡིན་ན་ཨ་ནི་དེ་དམྱལ་བ་འགྲོ་རྒྱུ་གི་རྒྱུ་རེད། དེ་ཡིན་ཙང་ཅིག་མཁས་པའི་རྣམ་དཔྱོད་ཀྱི་སྟེང་ནས་ཨ་ནི་རྩོད་པ་རྩོད་ལེན་བྱས་ན་དེ་སྐྱོན་ཡོད་ནི་མ་རེད། ཡིན་ན་ཡང་དེ་རིང་ནངས་ཀ་ཅིག་རྒད་པོ་རྒན་མོ་ད་ང་ཚོ་ཅིག་ཆོས་མི་ཤེས་ནོ་སློབ་སྦྱོང་མེད་ནོ་དེ་ཚོ་རིགས་ཀྱིས་ར་ཅིག་པའི་གྲུབ་མཐའ་གི་ཅིག་ཕྱོགས་ཞེན་འདྲ། འོ་འདི་མོ་གི་ལ་ཀ་ནས་ཡང་རང་རང་གི་པའི་མ་ཤེས་ཡ་ད་དང་ངི་འོ་གཞན་ན་ཁ་བཏང་འོ་འདི་མོ་ཡེད་གོ་ནོ་འདི་ཚོ་ཡིན་གྱི་ན་ཧ་ཅང་གི་མི་ཧྲ་གི། དེ་གང་རེད་ཟེར་ན་རྒད་པོ་རྒན་མོ་ཟིག་ཡིན་ན་ཅིག་གྲུབ་མཐའ་གི་ཅིག་རྩོད་པ་ར་དེ་སྐབས་སུ་མ་བབ་པ་ཡིན་ནི་རེད། ཁྱོད་སློབ་སྦྱོང་ར་དེ་མོ་མེད་ནི་ཟིག་གིས་གྲུབ་མཐའ་གི་རྣམ་གཞག་ཤེས་ནི་མ་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་ར་གྲུབ་མཐའ་གི་རྣམ་གཞག་དེ་མཁས་པ་གིས་རྩོད་དགོས་རེད། མཁས་པ་གིས་བཤད་པ་བཏང་སྲོལ་རེད་གསུངས་ནི་རེད། ད་རང་ཁྱེད་ཀྱི་གཞུང་འདྲ་གྱི་ན་ང་ཚོ་རུ་དཔེ་འཇོག་གྱི་ན་ང་ཚོ་བོད་གངས་ཅན་གྱི་ལྗོངས་དེ་ལ་ཨ་ནི་ཅིག་གསང་སྔགས་གསར་རྙིང་ཡིན་ན་ཆོག་གི། ད་ཧན་ཅིག་གི་ཨ་ནི་ག་རེ་ཟེར་དགོས་རེད། རྙིང་མ་བ། ས་སྐྱ་བཀའ་བརྒྱུད། ཇོ་ནང་། རི་བོ་དགེ་ལུགས་པ། འོ་འདི་ཐམས་ཅད་ཀྱི་སྟེང་ནས་ཡིན་གྱི་ན་ར་ང་ཚོ་བྱང་ཆུབ་སེམས་དཔའི་སྤྱོད་པ་དང་། ཡང་ན་ཅིག་དད་པ་དང་། འོ་ད་ལས་རྒྱུ་འབྲས་བརྩི་སྟངས་ལ་འདི་གི་ལ་ཀ་ན་རྩོད་པ་ཡོད་ནི་མ་རེད། དེ་ཡིན་ཙང་རྣམ་པ་ཚོ་ཚང་མ་གི་ཡང་ཅིག་གྲུབ་མཐའ་གི་ཁ་རྩོད་བྱས། འོ་ད་དེ་འདྲས་བྱས་ནས་ཉེ་རིང་ཆགས་སྡང་གི་བྱ་བ་དེ་མོ་ལས་ན་མི་ཧྲ་ནོ། འོ་དེ་རྣམ་པ་ཚོ་ཞིག་གི་ཐུགས་ཨ་ཅིག་འཛིན་རྒྱུ། དེ་འཕྲོ་ང་ཚོ་ད་བོད་གངས་ཅན་གྱི་མྱི་ཟིག་ཡིན་ན་ང་ཚོ་བོད་ཀྱི་ལ་རྒྱ། རང་གི་ལ་རྒྱ་དེ་ཆི་རེད་ཟེར་ན་ཉེ་རིང་ཆགས་སྡང་ཡིན། མི་རིགས་གཞན་པ་གི་སྟེང་ང་ཞེ་སྡང་སྐྱེ། རང་གི་མི་རིགས་ཀྱི་སྟེང་ང་ཆགས་ཞེན་སྐྱེ། དེ་ཁེ་ཡིན་ན་འགྲིག་ནི་མ་རེད། རང་གི་ལ་རྒྱ་དེ་ཆི་རེད་ཟེར་ན་རང་གི་སྐད་དང་ཡི་གེ་འདི་ཡག་པ་ཟིག་བདག་རྒྱབ། དེ་ཧན་ཅིག་གི་རང་གི་ཡ་རབས་ཀྱི་སྲོལ་རྒྱུན་གྱི། འོ་སྲོལ་རྒྱུན་བཟང་བོ་འདི་ཉམས་གི་མ་བཅུག་ག། འོ་དེ་ཁེ་ག་ཡིན་ན་དེ་རང་གི་ལ་རྒྱ་གི་ལ་ཁ་ནས་ཡིན་གྱི་ན་ར་དེ་གནས་ལུགས་དང་མཐུན་པ། འོ་དོན་དངོས་གི་ལ་རྒྱ་ཟིག་རེད། དེ་དང་ན་དེ་དགོས་ནི་རེད། དེ་དང་ན་རྣམ་པ་ཚོ་ཚང་མ་གི་དེ་རིང་ངས་ཡིན་གྱི་ན་གོ་སྐབས་འདི་དམ་འཛིན་ཡེད་ནི་ད་ལས་རྣམ་པ་ཚོ་ཞུ་རྒྱུ་གང་རེད་ཟེར་ན། ཅིག་ཡ་རབས་ཀྱི་བྱ་སྤྱོད་འདི་ཅིག་རྒྱུན་འཛིན་ཡེད་རྒྱུ། འདི་དར་སྤེལ་ལ་གཏང་རྒྱུ། མི་རིགས་གཞན་པ་ཟིག་གིས་བལྟས་པ་ཡིན་ན་ར། འོ་བོད་མི་རིགས་ཟེར་ན་ད་དེ་ལས་རྒྱུ་འབྲས་བརྩི་ནི་རེད། རྫུན་བཤད་ནི་མ་རེད། མི་གཞན་གི་མགོ་གཡོག་ནི་མ་རེད་ཟེར་རྒྱུ་དེ་མོ་ཟིག་ཡིན་ན་ད་འགྲིག་ནི་རེད། ད་དེ་མིན་ན་ད་འོ་ད་བོད་མི་རིགས་ཟེར་གོ་ནོ་འདི་ད། ད་འདིའི་ནང་ན་རྫུན་བཤད་མཁན། རྫུན་བཤད་ནི་མི་རིགས་ཟིག་ད་མི་རིགས་ཀྱི་ཁུར་གི་རང་བཞིན་མི་ཧྲ་ནི་འདི་མོ་ཟིག་གི་ལོག་སོང་ན་ མ་འོངས་པ་ན་མི་རིགས་གཞན་པ་ཟིག་གི་འདི་མོ་ཟིག་ག་ངོས་འཛིན་ཐོབ་སོང་ན། ད་ང་ཚོ་ཅིག་བོད་གི་བསྟན་པ་ཆབ་སྲིད་གང་གི་ཕྱོགས་ནས་ཡིན་གྱི་ན་ར་ད་དེ་ཉམས་སོང་ནི་རེད། ད་ཧན་ཅིག་གི་ད་གང་རེད་ཟེར་ན། ད་འཇིག་རྟེན་གི་ཕྱོགས་ནས་ཡ་རབས་ཚུལ་ལྡན་གི་བྱ་བ་སྒྲུབ་ཡི། དེ་ནས་རང་གིས་ཅིག་འཇིག་རྟེན་འདི་ནས་རང་གི་ཁ་གསོ་རྒྱུ་རྒྱབ་འགེབས་རྒྱུ་འདི་བྱ་བ་འདི་ངེས་པར་དུ་ལས་དགོས་ནི་རེད། ལས་དགོས་དང་ན་ར་དེ་གནས་ལུགས་དང་མཐུན་པ། ཆོས་ལུགས་དང་མཐུན་པ། སྔན་ཆད་ཀྱི་ཡ་རབས་ཀྱི་སྲོལ་རྒྱུན་དང་མཐུན་པ་སྒོ་ནས་ད་འཇིག་རྟེན་གྱི་འཚོ་བ་རོལ་ན་དེ་འགྲིག་ནི་རེད། དེ་ཡིན་ཙང་རྣམ་པ་ཚོ་ཚང་མ་ཞུ་རྒྱུ་གཅིག་ལ་དེ་གཅིག་ཡིན། དེ་ནས་ང་ཚོ་ཆོས་ལུགས་ཀྱི་ཕྱོགས་ནས་ད་ཆོས་ཀྱི་བྱ་བ་འདི་ངེས་པར་དུ་ད་ང་ཚོ་བོད་ཆོས་ལྡན་གྱི་ལུང་པ་ཟེར་གོ་ནོ་འདི། བོད་འཕགས་པ་སྤྱན་རས་གཟིགས་ཀྱི་གདུལ་ཞིང་ཟེར་གོ་ནོ་འདི། འདྲ་འདྲའི་ནང་གི་མི་འདྲ་བ། གཞན་དང་མི་རིགས་གཞན་པ་དང་མི་འདྲ་བ་ཟིག་ང་ཚོ་སྔན་ཆད་ནས་ཡིན་ནི་རེད། དེ་གང་རེད་ཟེར་ན། དེ་རིང་ནངས་ཀ་གི་ང་ཚོ་ཆོས་ལུགས་ཀྱི་སྟེང་ནས་བསམ་བློ་བཏང་བ་ཡིན་ན་ར། སྔན་ཆད་རྒྱ་གར་འཕགས་པའི་ཡུལ་ལ་ཆོས་ལུགས་དེ་དར་ནས། དེ་ནས་ང་ཚོ་དེ་རྒྱལ་ཁབ་གཞན་པ། འོ་ད་མང་ང་དུ་ཆོས་ལུགས་དེ་སངས་རྒྱས་ཀྱི་ཆོས་ལུགས་དར་ཡོད་ནི་རེད། དར་ཡོད་ནི་རེད་དྲ། ང་ཚོ་བོད་ཀྱི་ཆོས་ལུགས་འདི་ཧ་ཅང་གི་ཆོས་ལུགས་སངས་རྒྱས་ཀྱི་ཆོས་ལུགས་གཞན་པ་དང་མི་འདྲ་ནས། ཐེག་པ་ཆེན་པོ་གི་ཆོས་ལུགས་དེའི་ནང་ནས་ཀྱང་མདོ་སྔགས་ཟུང་འབྲེལ་གྱི་བསྟན་པ། འོ་འདི་མོ་གི་ད་རྩ་ཆེན་པོ་ཡིན་ནི་རེད། དེ་དང་ན་ང་ཚོ་ཡིན་གྱི་ན་རྣམ་པ་ཚོ་ཚང་མ་གི་འོ་རང་གི་ཆོས་ལུགས་འདི་ད་ཞིག་གི་སྲུང་སྐྱོབ་ཡེད་རྒྱུ། རང་གི་ཆོས་ལུགས་འདི་དད་པ་ཡེད་རྒྱུ། རང་གི་ཆོས་ལུགས་འདི་ལ་སློབ་སྦྱོང་ཡེད་རྒྱུ། འོ་དེ་དང་ན་དེ་རིང་ནངས་ཀ་ཡིན་གྱི་ན་ར་ང་ཚོ་བསམ་བློ་བཏང་ན། ཅིག་ལྷ་ཁང་གསེར་ཁང་བཞེངས་གོ་ནི། དགོན་པ་གྲྭ་ཚང་ད་འདི་མོ་མང་ང་ཡོད་ནི་རེད། ཡོད་ནི་རེད་དྲ་ར། ད་ང་ཚོ་གང་རེད་ཟེར་ན། ཆོས་ལུགས་ཀྱི་སློབ་སྦྱོང་གི་ལ་ཀ་ནས་ད་སྔན་ཆད་དང་མི་འདྲ་ནས། དགོན་པ་གྲྭ་ཚང་ཟིག་ག་བསམ་བློ་བཏང་ན། ཨ་ནི་ཕྱོགས་གང་ཐད་ལ་བསམ་བློ་བཏང་ན་ར་ད་ཅིག་སྔན་ཆད་ཀྱི་དེ་མོ་གི་སློབ་སྦྱོང་ཡག་པ་ཡོང་གི་མེད་ནོ། ཉམས་ལེན་འདྲ་དེ་མོ་ཡིན་གྱི་ན་ར་ཡག་པ་ཡོང་གི་མེད་ནོ། འོ་འདི་བསམ་བློ་བཏང་ཡི་ད་ལས། ཨ་ནི་རྣམ་པ་ཚོ་ཚང་མ་གི་ང་ཚོ་བོད་གངས་ཅན་གྱི་ལྗོངས་ཀྱི་མདོ་སྔགས་ཟུང་འབྲེལ་གྱི་བསྟན་པ་རིན་པོ་ཆེ་འདི་ཧ་ཅང་གི་ད་རྩ་ཆེན་པོ། བོད་ལ་ཅིག་ཡོད་ནོ་ད་སངས་རྒྱས་ཀྱི་བསྟན་པ། འོ་ཆོས་དང་རིག་གཞུང་གཉིས་ཀ་རེད། ཆོས་དང་རིག་གཞུང་འདི་གཉིས་ལ་ད་རང་གིས་བདག་པོ་ཡག་པོ་ཟིག་རྒྱག་ཐུབ་དགོས་ནི་རེད། ད་འདི་བདག་པོ་ཡག་པོ་ཟིག་རྒྱག་མ་ཐུབ་ན། ད་ཧན་ཆད་གི་ང་ཚོ་བོད་འདི་ད་ཅིག་དམིགས་བསལ་གི་ཅིག་ཧ་ཅང་གི་ཅིག་རྒྱུ་ནོར་རྩ་ཆེན་པོ་ཅང་ཡོད་ནི་མ་རེད། འོ་དེ་ཡིན་ཙང་རྣམ་པ་ཚོ་ཚང་མ་གི་ད་ང་ཚོ་ཁ་སང་དེ་རིང་བལྟས་ཡོང་ན། ད་མི་ཚང་མ་གི་སེམས་གི་སྟེང་གི་དད་པ་ཉམས་གོ་ནོ། ཅིག་བླ་མ་དཀོན་མཆོག་ག་དད་པ་ཡེད་རྒྱུ། ད་འདི་ངོ་མ་ད་རྩ་བ་རེད། དད་པ་ཉམས་སོང་ན་དེ་ནས་གང་རེད་ཟེར་ན། ད་སངས་རྒྱས་ཀྱི་བསྟན་པ་ད་ཉམས་སོང་བ་རེད་ཟེར་བཤད་བཞག་ན་ད་འགྲིག་ནི་རེད། རང་ང་དད་པ་ཟེར་གོ་ནོ་འདི་ཡིན་གྱི་ན་ར་ཅིག་རང་ང་ཁ་ནས་སྐྱབས་སུ་མཆི་ཟེར་ནོ་དེ་མོ་ཙམ་ཟིག་མ་རེད། སེམས་ཀྱི་གཏིང་ནས་ཅིག་བློ་སྙིང་བྲང་གསུམ་གཏད་ནས་བླ་མ་དཀོན་མཆོག་ག་དད་པ་ཡེད་རྒྱུ་འདི་ཧ་ཅང་གལ་ཆེན་རེད། དེ་ག་ར་ངས་ནམ་རྒྱུན་ཡིན་གྱི་ན་དེ་གས་བཤད་གི་ཡོད། ང་ཚོ་ཐེག་པ་ཆེན་པོའི་ཆོས་ལུགས་པ་ཟིག་ག་མཚོན་ན། ཡར་བླ་མ་དཀོན་མཆོག་ག་དད་པ་བརྟན་པོ་ཟིག་ཡོང་དགོས་ནོ། དེ་ནས་མར་སེམས་ཅན་ཐམས་ཅད་ལ་སྙིང་རྗེ་བརྟན་པོ་ཟིག་ཡོང་དགོས་ནོ། དེ་ནས་དུས་རྒྱུན་དུ་རང་གིས་ཅིག་ལུས་ངག་ཡིད་གསུམ་གྱི་སྤྱོད་པ་གང་གི་སྟེང་ནས་ཡིན་གྱི་ན་ལས་རྒྱུ་འབྲས་ཡག་པ་ཟིག་བརྩི་རྒྱུ། འདི་ད་ཧ་ཅང་གི་ད་གལ་ཆེན་རེད། ད་འདི་གསུམ་པོ་ཡག་པ་ཟིག་སྒྲུབ་ཐུབ་སོང་ན། ད་ནི་ང་ཚོ་དངོས་གནས་དྲང་གནས་ཡིན་གྱི་ན་ར། འོ་ད་ང་ཆོས་ལུགས་པ་ཟིག་ཡིན། ང་ཚོ་བོད་བརྒྱུད་ནང་བསྟན་ཆོས་ལུགས་པ་ཟིག་ཡིན། ང་ཐེག་པ་ཆེན་པོའི་ཆོས་ལུགས་པ་ཟིག་ཡིན་ཟེར་བཤད་བཞག་ན་ར། འོ་ད་དེ་མི་འགྲིག་རྒྱུ་ཡོད་ནི་མ་རེད། ཆོས་ལུགས་པ་ངོ་མ་རེད། ད་དེ་མིན་ན་དཔེ་འཇོག་རྒྱུ་ན་ཕྱག་འཚལ་གོ་ནི། སྐོར་ར་འགྱོ་གོ་ནི། མ་ཎི་འདོན་གོ་ནི། དེ་མོ་མང་ང་ཡོད་གོ་ནི་རེད། ཡོད་གོ་ནི་རེད་དྲ་ར། དོན་དངོས་ཀྱི་ལ་ཀ་ནས་སེམས་ཀྱི་སྟེང་གི་ཆོས་སྒྲུབ་གོ་ནི་དེ་ཧ་ཅང་གི་ད་ཉུང་ཉུང་རེད། རང་གི་སེམས་དེ་དུལ་ནས། རང་གི་སེམས་ཀྱི་རྒྱུད། རང་གི་སེམས་རྒྱུད་ལ་ད་ཅིག་དད་པ་ར་སྙིང་རྗེ་ར། འོ་འདི་མོ་ཟིག་ད་རང་གི་ཤ་གསེང་རུས་གསེང་ང་འོ་ད་ཐིམ་མི་ད་འོ་ནི་དེ་མོ་གི་ཆོས་ལུགས་པ་ད་དེ་རིང་ནངས་ཀ་ཡིན་གྱི་ན་ར་ཉུང་ཉུང་རེད། དེ་ཡིན་ཙང་དེ་རིང་གི་གོ་སྐབས་འདི་དམ་འཛིན་ཡེད་ད་ལས། ཨ་ནི་རྣམ་པ་ཚོ་ཞུ་རྒྱུ་གང་རེད་ཟེར་ན། ད་ང་ཚོ་དངོས་གནས་དྲང་ནས་ཆོས་ལུགས་པ་ཟིག་ཡིན་ན་ར་ཆོས་ལུགས་པ་གཙང་མ་ཟིག་ཆོས་ལུགས་པ་རྣམ་དག་ཟིག་རང་ཕྱི་གི་རྣམ་འགྱུར་ཙམ་མ་ཡིན་པ་ནང་གི་སེམས་ཀྱི་སྟེང་ན་ད་ཆོས་རྣམ་པར་དག་པ་ཞིག་ཡོད་རྒྱུ་འདི་ད་ཧ་ཅང་གལ་ཆེན་རེད། དེ་དང་ན་ངོ་མ་བཤད་ཀྱི་ན་ང་ཚོ་གི་སྔོན་བྱོན་གི་ད་སྐྱེས་བུ་དམ་པ་བོད་གངས་ཅན་གི་ལྗོངས་འདི་ལ་ད་ས་དགེ་བཀའ་རྙིང་རིས་སུ་མ་ཆད་པའི་ཨ་ནི་སྐྱེས་ཆེན་དམ་པ་གནམ་གྱིས་ས་བཀབ་པ་ལྟ་བུ་མང་བོ་ཟིག་ཕེབས་མྱོང་ནི་རེད། ཡིན་ན་ཡང་དེ་རིང་ནངས་ཀ་གང་རེད་ཟེར་ན་ད་དེ་མོ་ཟིག་སྔན་ཆད་གི་ས་དགེ་བཀའ་རྙིང་རིས་སུ་མ་ཆད་པའི་སྐྱེས་ཆེན་དམ་པ་དེ་མོ་ཟིག་ཆི་ཟིག་ག་ཡོང་ཐུབ་གི་མེད་ནི་རེད། དེ་ཚོ་ཡིན་གྱི་ན་ར་ཕྱོགས་གཅིག་ནས་གང་རེད་ཟེར་ན་དེ་རིང་ནངས་ཀ་ད་འཇིག་རྟེན་གི་ཁྲ་ཁྲ་ཟང་ཟིང་། འཇིག་རྟེན་གི་རྒྱུ་དཔལ་འབྱོར། ཚན་རིག་ཟེར་གོ་ནོ་ད་འདི་ཚོ་ཡིན་གྱི་ན་ཡ་ར་དར་ནས་ཉི་མ་རེ་རེ་ཡ་ར་དར་གོ་ནི་རེད། ཡིན་ན་ཡང་ང་ཚོ་ཆོས་ལུགས་ཀྱི་བསམ་བློ་དང་ཆོས་ཀྱི་སློབ་སྦྱོང་དང་ཆོས་ཀྱི་ཕྱོགས་བསམ་བློ་གཏང་རྒྱུ་དེ་ཉི་མ་རེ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 ་ད་མར་ཉམས་གོ་ནི་རེད། དེ་ངོ་མ་བཤད་ཀྱི་ན་ཡང་རྣམ་པ་ཚོ་ཚང་མ་གི་ད་སེམས་ཀྱི་གཏིང་ནས་ཤེས་དགོས་ནི་རེད། ང་ཚོ་ཆོས་ལུགས་འདི་འཇིག་རྟེན་གྱི་ས་སྒང་འདིའི་སྟེང་ནས་ཉམས་སོང་ན། ད་ང་ཚོ་དངོས་གནས་དྲང་ནས་ཡིན་ན་འཇིག་རྟེན་འདི་ན་ད་བདེ་སྐྱིད་ཟེར་ནི་ཟིག་ད་ཕལ་ཆེར་ཡོད་རྒྱུ་དཀའ་ལས་ཁག་པོ་རེད། ད་ཚེ་ཕྱི་མ་གི་དོན་དག་ཐར་བ་དང་ཐམས་ཅད་མཁྱེན་པའི་གོ་འཕང་སྒྲུབ་ཟེར་ན་ད་ཆོས་ལུགས་ཉམས་སོང་ན་ད་འཁོར་བ་ལས་ཐར་བའི་ཐབས་ཡོད་བ་མ་རེད། སངས་རྒྱས་གོ་འཕང་ཐོབ་པའི་ཐབས་ཡོད་བ་མ་རེད། དེ་ཡིན་ཙང་ད་རྣམ་པ་ཚོ་ཚང་མ་གི་ད་ང་ཚོ་ཆོས་ལུགས་འདི་ད་ཅིག་རང་གི་སློབ་སྦྱོང་ཡག་པ་རེད། རང་གི་ཉམས་ལེན་ཡག་པ་རེད། རང་གི་སེམས་མ་རུངས་པ་དེ་སེམས་དེ་ཅིག་འདུལ་ཐུབ་རྒྱུ། ད་གཅིག་གིས་ཁྱོད་ཆོས་པ་རེད་ཟེར་ན་མ་རེད་ཟེར་ན་གང་ལྟར་ཀྱང་རང་གི་སྐྱེ་བ་ཕྱི་མ་ད་འཇིག་རྟེན་འདི་ནས་ཤི་ན་ཚེ་ཕྱི་མ་སོང་ན་ད་རང་གི་ལག་སྟོང་མ་ཡིན་པ། རང་གི་ཚེ་ཕྱི་མ་སོང་ན་ད་འགྲོ་ས་ཡོད་ནི། བདེ་འགྲོ་ཟིག་གོ་འཕང་ཐོབ་ཐུབ་ནི། དེ་མོ་ཟིག་མ་མཐའ་ར་ང་ཚོ་འཇིག་རྟེན་འདི་ནས་ད་དལ་བ་བརྒྱད་དང་འབྱོར་བ་10་ཚང་བའི་ལུས་རྟེན་འདི་མོ་ཟིག་ཐོབ་སོང་ཟིག་མོ། དེ་དང་ན་མ་མཐའ་ར་དེ་མོ་ཟིག་དགོས་ནི་རེད། དེ་ཡིན་ཙང་ད་ང་ཚོ་འཇིག་རྟེན་གྱི་བྱ་བ་དང་ཆོས་ཀྱི་བྱ་བ་གཉིས་ཡོད་ནོ། ད་ཧན་ཅིག་གི་གང་རེད་ཟེར་ན་འཇིག་རྟེན་གྱི་བྱ་བ་དེ་ལ་འཇིག་རྟེན་ཡ་རབས་ཀྱི་བྱ་བ་ཟིག་ར་འཇིག་རྟེན་མ་རབས་ཀྱི་བྱ་བ་གཉིས་ཡོད་ནོ། འཇིག་རྟེན་ཡ་རབས་ཀྱི་བྱ་བ་ཟིག་སྒྲུབ་ཐུབ་རྒྱུ། དེ་འཕྲོ་ད་ང་ཚོ་ཆོས་ཀྱི་བྱ་བ་ཟེར་གོ་ནོ་འདི་ལ་ཅིག་ཆོས་ཀྱི་བྱ་བ་ཡ་རབས་ཀྱི་བྱ་བ་ཟིག་ར་ཆོས་ཀྱི་བྱ་བ་མ་རབས་ཀྱི་བྱ་བ་ཟེར་རྒྱུ་ཟིག་ཡོད་ནི་མ་རེད། ཆོས་ཀྱི་བྱ་བ་ཟིག་ཡག་པ་ཟིག་སྒྲུབ་ཐུབ་ན་ད་ཡ་རབས་ཀྱི་བྱ་བ་ཟིག་མ་གཏོགས། ཆོས་ལུགས་ནང་པ་སངས་རྒྱས་པའི་ཆོས་ལུགས་དེ་ལ་ཅིག་ནང་ན་ཅིག་མ་རབས་ཟེར་ཡ་དང་བྱ་བ་ངན་པ་ཟེར་ཡ་ཅིག་ཡོད་མ་རེད། སངས་རྒྱས་བཅོམ་ལྡན་འདས་ཟེར་དང་ན་སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན་རེད། དེ་དང་ན་ང་ཚོ་ནང་པ་སངས་རྒྱས་པའི་ཆོས་ལུགས་འདི་ཡང་སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན་རེད། ཡིན་ན་ཡང་ད་ང་ཚོ་གི་ཆོས་ལུགས་སྒྲུབ་མཁན་གི་མི་དེ་ཚོ་གི་ད་རང་གི་སྐྱོན་ཆ་དེ་ཧ་ར་ཆོས་ལུགས་ཀྱི་སྟེང་ང་ག་ནས་ད་ཁ་སང་དེ་རིང་འདི་ཡིན་གྱི་ན་ང་ཚོ་བཤད་ལས་འོང་ན་ད་ད་ཅིག་ཆོས་ལུགས་པ་དེ་ཚོ་ཅིག་མི་འགྲིག་ནོ། ཆོས་གི་ཅིག་མི་འགྲིག་ནོ་དེ་མོ་ད་དེ་རིང་ནངས་ཀ་བས་ཅིག་ཁ་ཁོ་མི་དང་འོང་ནི་དེ་མོ་ད་མང་ང་བཤད་གོ་གི་མོ། དེ་ཐམས་ཅད་ཡིན་གྱི་ན་ར་ངོ་མ་བཤད་ཀྱི་ན་ད་ང་ཚོ་ཐམས་ཅད་ཀྱི་སེམས་མ་བཟུང་ནས་ད་དེ་ལ་ཕྱིར་ར། དེ་ལ་ཕྱིར་ར་བཤད་ལས་ད་ཁྱོད་འོ་གི་པས་དེ་གི་བཤད་ལས་ཅང་ཕན་ཐོགས་ནི་མ་རེད། ད་དེ་ཚོ་རིགས་ཀྱི་འགའ་ཞིག་གིས་ཤེས་བཞིན་དུ་ལོག་ལྟ་གི་སྐད་ཆ་བཤད་གོ་ནི་རེད། འགའ་ཞིག་གིས་མ་ཤེས་ཡ་ད་ལས་ལོག་ལྟ་གི་སྐད་ཆ་བཤད་གོ་ནི་རེད། ད་དེ་ཚོ་ལ་ཁྱོད་དེ་བདེན་གི་མ་རེད་འདི་བདེན་གི་རེད་དེ་ཤེས་ཤོད་དྲ་དེ་ཚོ་གི་ནང་གི་ནང་འགྲོ་ནི་མ་རེད། དེ་དང་ན་སྔན་ཆད་ཡིན་གྱི་ན་ང་ཚོ་ཡིན་གྱི་ན་བོད་གངས་ཅན་གྱི་ལྗོངས་འདི་ནས་ཅིག་བོད་ཀྱི་མྱི་ཟིག་ག་ཅིག་ལྟ་ལོག་པ་ཟེར་གྱི་དེ་མོ་དེ་མང་ང་ཟིག་སྔན་ཆད་བཤད་ཀྱི་ཡོད་ནི་མ་རེད། ཅིག་མི་རིགས་གཞན་པ་གི་ནང་ནས་ལྟ་བ་ལོག་པ་ནི་འདྲ་དེ་མོ་འུ་ཚོ་བོད་གངས་ཅན་གྱི་ལྗོངས་ང་ཡོང་ནས་ཆོས་ལོག་སྤེལ་བཏང་ཟེར་གྱི་དེ་མོ་སྔན་ཆད་བཤད་ཀྱི་ཡོད་ནི་རེད། རེད་དྲ་དེ་རིང་ནངས་ཀ་ང་ཚོ་བོད་མི་རིགས་ཀྱི་ནང་ན་ཡང་ཅིག་པའི་སངས་རྒྱས་བཅོམ་ལྡན་འདས་ནས་བཟུང་སྟེ་ད་སློབ་དཔོན་རིན་པོ་ཆེ་ནས་བཟུང་སྟེ་ད་ཁ་བཏང་ནས་རྗེ་རིན་པོ་ཆེ་ལ་སོགས་པ་འདི་ཐམས་ཅད་སྔོན་བྱོན་གྱི་སྐྱེས་བུ་དམ་པ་ཐམས་ཅད་ཀྱི་མ་འཇོན་སུ། འདི་ཐམས་ཅད་ཀྱི་བཤད་ནོ་བདེན་པ་མིན་སུ། ད་ རང་གིས་གཅིག་པོ་མ་གཏོགས་ད་བདེན་པ་ཟིག་གཅིག་ར་མེད་ནོ་དེ་མོ་སྐད་ཆ་བཤད་གོ་ནི་ལྟ་བ་ལོག་པ་དེ་མོ་མང་ང་ཡོད་གི་མོ། ད་དེ་ཚོ་ཅན་པོ་དེ་ཁ་ཉན་ཉན་ནི་མ་རེད། དེ་ཁ་ཉན་ན་ཆི་རེད་ཟེར་ན། རང་གི་རང་རང་གི་སེམས་གི་སྟེང་ང་ལྟ་བ་ངན་པ་གི་བག་ཆགས་དེ་བཞག་གཏོང་ནི་རེད། ང་ཚོ་ངོ་མ་བཤད་རྒྱུ་ན་ང་ཚོ་ད་སང་གི་མིའི་ལུས་རྟེན་འདི་མོ་ཟིག་ཐོབ་ནས་རང་གི་སེམས་གི་སྟེང་ང་དགེ་བའི་བག་ཆགས་ཟིག་འཇོག་ཐུབ་གི་ལྟ་རྒྱུ་མ་གཏོགས། མི་དགེ་བའི་བག་ཆགས། ཕྱིན་ཅི་ལོག་གི་ལྟ་བ་གི་བག་ཆགས། འོ་འདི་མོ་ཟིག་ད་སང་གི་མྱི་ཚེ་འདི་རང་གི་སེམས་གི་སྟེང་ང་བཞག་ན་དེ་ཧྲ་ནི་མ་རེད། དེ་ཡིན་ཙང་དེ་ཅན་པོ་དེ་སྤྱིར་བཏང་ཡིན་གྱི་ན་ད་ང་ལྟ་བུ་ཟིག་གི་འོ་ཁྱོད་རྣམ་པ་གི་འདི་མོ་སྐད་ཆ་མ་བཤད། ག་མོ་སྐད་ཆ་མ་བཤད་ཟེར་ང་ནི་ཟིག་གི་བཤད་ན་ཁོང་ཚོ་ཉན་གྱི་མ་རེད། ཉན་གྱི་མ་རེད་དྲ་ར། གང་ལྟར་ཀྱང་དེ་ཚོ་གི་ར་བསམ་བློ་ཟིག་གི་བཏང་ན་ཧྲ་ནི་རེད། རང་གིས་ཅིག་འགྲོ་བ་སེམས་ཅན་ན་ཅིག་ཕན་ཟིག་མ་ཐོགས་ན། སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་འདི་འཛིན་སྐྱོང་སྤེལ་གསུམ་བྱེད་རྒྱུ་གི་ཕྱོགས་ནས་ཕན་ཟིག་མ་ཐོགས་ན། འོ་དེ་ལ་གནོད་བསྐྱལ་ན། ད་རང་གཞན་ཐམས་ཅད་ཀོ་ཕུང་སྐྱེ་ཀོ་གི་བྱ་བ་ཟིག་ལས་ན་དེ་ཡག་པོ་ཡོད་པ་མ་རེད། ད་ངོ་མ་ཅིག་ཁྱོད་རྣམ་དཔྱོད་ཅན། ཁྱོད་ནུས་པ་ཅན། ཤེས་རབ་ཅན་དེ་མོ་ཟིག་ཡིན་ན། ཁྱོད་དེ་པས་རང་གི་རྒྱུད་ཀྱི་མ་རིག་གི་མུན་པ་སེལ་ནས་རང་གི་རྒྱུད་ཀྱི་ཤེས་རབ་འཕེལ་ནས་ཁྱོད་ཚེ་གཅིག་ལུས་གཅིག་ག་སངས་རྒྱས་གོ་འཕང་སྒྲུབ་པ་ཡིན་ན་ར། དེ་ཁྱོད་རང་གི་ནུས་པ་རེད། ཁྱོད་ཨ་མ་བུ་རེད། འཇོན་ཐང་ཡོད་གི། དེ་མ་གཏོགས་ད་ད་སང་གི་ལུས་རྟེན་མི་གི་ལུས་རྟེན་ཨ་ཛོ་འདིའི་སྟེང་ནས་ད་མི་དགེ་བ་རྐྱང་རྐྱང་སྒྲུབ། ལོག་ལྟ་རྐྱང་རྐྱང་བྱེད། དེ་ཁའི་ཚེ་ཕྱི་མ་འགྲོ་དགོས་ན། ད་དངོས་གནས་དྲང་ནས་ཧ་ཅང་གི་ཡིད་ཕམ་པོ་རེད། འོ་དེ་ཡིན་ཙང་རྣམ་པ་ཚོ་ཚང་མ་གི་ད་ང་ཚོ་ཅིག་སེམས་མ་ཡག་པ་ཟིག་འཛིན་རྒྱུ། ངས་ད་བཤད་ནོ་དེ་རེད། ང་ཚོ་ནང་པ་སངས་རྒྱས་པའི་ཆོས་ལུགས་པ་དེའི་ནང་ནས་ཀྱང་བོད་བརྒྱུད་ནང་བསྟན་ཆོས་ལུགས་པ་ཅིག་ཡིན་ན། ཅིག་ཐེག་པ་ཆེན་པོ་གི་སྐྱབས་འགྲོ་ཡོང་པ་ཟིག་ཡར་བླ་མ་དཀོན་མཆོག་ལ་དད་པ་བརྟན་པོ་ཟིག་ཡོད་རྒྱུ། དེ་ནས་མིར་སེམས་ཅན་ཐམས་ཅད་ལ་སྙིང་རྗེ། ད་དངོས་གནས་དྲང་གནས་ཅིག་ཐ་ན་འབུ་སྲིན་གྱོག་མ་ཟིག་ཡིན་ན་ར། འོ་རང་གི་དྲིན་ཆེན་གི་ཕ་མ་རེད། གྱུར་མྱོང་ནི་རེད་བསམ་པའི་སྟེང་ནས་ཅིག་སྙིང་རྗེ་ཡག་པ་རེ་སྒོམ་རྒྱུ། དེ་འཕྲོ་གང་རེད་ཟེར་ན་རང་གི་བ་ཚད་ཐུབ་ཚད་ཀྱི་ལས་རྒྱུ་འབྲས་ཡག་པ་ཟིག་བརྩི་རྒྱུ། འདི་གསུམ་པོ་འདི་ད་ནམ་ཡིན་ན་སེམས་ནས་མ་བརྗེད་ལ། ད་འབད་པ་ཟིག་ཡེད་རྒྱུ། འོ་དེ་ད་ཧ་ཅང་གི་ད་གལ་ཆེན་རེད། དེ་དང་ན་ད་དེ་མ་གཏོགས་ད་ངས་སྐད་ཆ་དེ་རིང་གོ་སྐབས་འདི་བཟུང་ནས་ནི་སྐད་ཆ་མང་ང་བཤད་རྒྱུ་མེད། དེ་དང་ན་ཡང་རྣམ་པ་ཚོ་ཚང་མ་ནི་བཀའ་དྲིན་ཆེ། དེ་དང་ན་ད་གང་རེད་ཟེར་ན་གནམ་ལོ་གསར་བའི་ནང་ལ་ནི་ཐམས་ཅད་ལ་ནད་མེད་ཚེ་རིང་ཡོང་བ་དང་། ནི་ཅི་བསམ་ཐམས་ཅད་ལྷུན་གྱིས་འགྲུབ་པ་དང་། དེ་ནས་འཇིག་རྟེན་གྱི་ཁམས་ཡུལ་གྲུ་ཐམས་ཅད་དུ་ཅིག་བཀྲ་མི་ཤིས་པ་མང་བོ་ཅིག་ཡོང་གོ་ནོ་འདི་ཐམས་ཅད་ཀོ་དམིགས་མེད་ཆོས་ཀྱི་དབྱིངས་སུ་ཞི་བ་དང་། ཨ་ནི་བསྟན་འཛིན་གྱི་སྐྱེས་བུ་དམ་པ་ཐམས་ཅད་ཀྱི་སྐུ་ཚེའི་རྒྱལ་མཚན་བསྐལ་པ་རྒྱ་མཚོའི་བར་དུ་བརྟན་པ་དང་། ཨ་ནི་རང་ཅག་ཨ་ནི་གར་སོར་སྒོ་རེ་འགྲོ་བ་སེམས་ཅན་ཐམས་ཅད་ཨ་ནི་བདེ་ཞིང་སྐྱིད་པའི་དཔལ་ལ་རོལ་ཐུབ་པའི་ཨ་ནི་སྨོན་འདུན་དང་ཨ་ནི་བཀྲ་ཤིས་བདེ་ལེགས་ཞུ་བ་ཡིན།